རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ཁ་བའི་མི་སྣ་གི་ལས་རིམ་གྱི་ནང་དུ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དབུ་ཁྲིད་ཨ་འབྲུག་མགོན་པོ་བཀྲ་ཤིས་ཁོང་ངོ་སྤྲོད་བྱ་རྒྱུ་དང་། ཁོང་གི་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་ལ། བོད་ཀྱི་རིག་གནས་དང་ལོ་རྒྱུས་ཐད་ཀྱི་ཉམས་ཞིབ་པ་རྒན་ཆབ་མདོ་བློ་བཟང་ཤེས་རབ་ལགས་དང་མཉམ་དུ་བགྲོ་གླེང་བྱ་རྒྱུ་ཡིན། འོ་དེ་ནས་རྒན་ལགས་དེ་རིང་ང་ཚོའི་ཁ་བའི་མི་སྣ་གི་ལས་རིམ་གྱི་ནང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་དེ་རིང་ང་གཉིས་ཀྱི་སྐབས་སུ་བབ་པ་གི་བརྗོད་གཞི་ཡིན་ན། ཨ་འབྲུག་མགོན་པོ་བཀྲ་ཤིས་ཁོང་གི་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་རེད། དེས་ན། ཐོག་མར་རྒན་ལགས་ཀྱིས་ཨ་འབྲུག་མགོན་པོ་བཀྲ་ཤིས་ཁོང་གི་འཁྲུངས་ས་འཁྲུངས་ཡུལ་དང་བཅས་པའི་ད་སྐུ་ཚེའི་སྟོད་ཀྱི་ལོ་རྒྱུས་ཐུང་ཐུང་ཅིག་ངོ་སྤྲོད་གནང་རོགས། ཨོ་ལགས་སེ། ཨ་འབྲུག་མགོན་པོ་བཀྲ་ཤིས་འཁྲུངས་ས་དེ་ལི་ཐང་། ལི་ཐང་གི་ནང་ལོགས་ནས་མོ་ལ་ཟེར་ས་གི་ལུང་པ་དེ་རེད་ཤག་ད་ལྟ་གི་ལི་ཐང་རྫོང་དང་ལི་ཐང་དགོན་པ་ནས་ཕལ་ཆེར་མར་ཤར་ལྷོར་འགྲོ་གི་མེད་འགྲོ། ཀི་ལོ་མི་ཊར་70 80་ཅིག་ཡོད་པའི་བཟོ་འདྲ་བོ་འདུག་དེ་ནས་འཁྲུངས་པའི་དུས་ཚོད་དེ་ཕྱི་ལོ་1905། ཁ་ཤས་ཀྱིས་དྲུག་ལབ་ཀྱི་འདུག་མང་ཆེ་བ་ལྔ་འདྲ་རེད་ཤག་ཕྱི་ལོ་དང་བོད་ལོ་གི་དེ་འདྲའི་ཏོག་ཙམ་ཁྱད་པར་མེད་འགྲོ་བསམ་འདུག་ཆུང་དུས་ལི་ཐང་དགོན་པ་ནང་ལོགས་ལ་ཆོས་ཞུགས་གནང་ནས་གྲྭ་པ་གནང་ཡོད་ས་རེད། རབ་ཏུ་བྱུང་ནས། ཕལ་ཆེར་དགུང་ལོ་བདུན་བརྒྱད་དེ་འདྲ་ཡིན་པ་འདྲ། ཡིན་ན་ཡང་ད་ཆོས་ལུགས་ཀྱི་ཐོག་ལ་ཅིག་དགའ་ཞེན་དང་དད་པ་དང་དེ་འདྲའི་གི་བག་ཆགས་འདྲ་བོ་ད་ཆེན་པོ་ཅིག་བྱུང་ཡོད་རྒྱུ་རེད་མ་གཏོགས། དམིགས་བསལ་གྱི་ནང་ཆོས་རང་གི་ངོ་བོའི་ཐོག་ནས་སློབ་གཉེར་ཞེ་པོ་དེ་འདྲ་གི་གནང་ཡོད་ན་མེད་ན། དགུང་ལོ་ཆུང་ཆུང་15་16་དེ་འདྲ་ནས་མར་ཕལ་ཆེར་དགོན་པ་ནས་མར་ཐོན་ཡིན་ས་རེད། ཨོ་ལགས་སོ་རྒན་ལགས། དེ་ནས་ད་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་ཡོངས་གྲགས་ཀྱི་ཨ་འབྲུག་མགོན་པོ་བཀྲ་ཤིས་ཁོང་གི་ད་བྱས་རྗེས་གཙོ་བོ་དེ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་བཙུགས་ཡ་གི་ད་གནས་ཚུལ་དེ་རེད། དེ་འདི་སྒང་སྐབས་དེ་ལ་ད་ཁོང་གི་ལྷ་ས་ནས་ཨ་ནི་བསྟན་སྲུང་དང་བླངས་དམག་འདི་ད་འཛུགས་དུས་ཀྱི་ཅིག་སྐབས་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་བོ་ག་འདྲ་ཅིག་ཡིན་ན། ད་ལོ་རྒྱུས་ཀྱི་རྒྱབ་ལྗོངས་ཟེར་ཡོང་དུས་དེ། གོ་བ་ལེན་སྟངས་ལ་ཡང་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་རྒྱུ་རེད་བསམ་འདུག་ད་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་ཧ་ཅང་གི་གཉན་འཕྲང་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་བ། དེ་ངོ་སྤྲོད་མི་དགོས་པ་བྱེད། ད་རྒྱབ་ལྗོངས་ཟེར་ཡོང་དུས་ཡང་བཙུགས་དགོས་ཡག་གི་རྒྱུ་རྐྱེན་འདྲ་བོ་ལ་ཕར་བསམ་བློ་བཏང་བ་ཡིན་ན། ཡང་དེ་ལ་རྒྱུ་རྐྱེན་རིང་ཐུང་ཟེར་ན་མི་འདུག་དོན་ཚན་འདྲ་བོ་གསུམ་བཞི་ཅིག་བཤད་ཀྱི་འདུག་རྒྱང་རིང་པོ་ཕར་མ་ཕྱིན་པའི་ཐོག་ནས། ད་དུས་རབས་20་པའི་འགོ་སྟོད་ཨ་འབྲུག་ཁོ་རང་འཁྲུངས་མ་འཁྲུངས་དེ་འདྲའི་སྐབས་སུ། གྲྭ་བ་ཧོང་དམག་གིས་ཁམས་ཁུལ་དེ་ལ་ད་ཞེ་པོ་ཅིག་གི་དེ་གཏོར་བཅོམ་བཏང་ཡོད་རེད་བ། དེ་འདྲའི་བཏང་ཐུབ་ཡ་དེ་ཡང་ཁམས་ཀྱི་ལུང་ཚན་དེ་ཚོ་ཆིག་སྒྲིལ་མེད་པའི་དབང་གིས་བྱུང་ཤག་ཟེར་ཡ་གི་ད་དེ་འདྲའི་གི་སྣབས་སུད་ཟེར་ན་རེད། བསླབ་བྱ་ཅིག་ཡོད་བསྡད་པ། ད་དེ་ནས་ཁོ་གཙོ་བོ་འདྲ་བོ་དེ་རྒྱ་ནག་དམར་པོའི་སྲིད་གཞུང་གི་དམག་མི་བཏང་ནས་དེ་བྱས་ཡོང་བ་དེ་གི་གདོང་ལེན་གྱི་ཆེད་དུ། ཨ་ནི་དེ་གི་གནས་སྟངས་དེ་ཉིན་རེ་ནས་ཉིན་རེ་ཛ་དྲག་རུ་འགྲོ་གི་ཡོད་པ། ཨ་ནི་འཕྲལ་གྱི་རྐྱེན་ཟེར་ན་མི་འདུག་ད་ཁོ་གཅིག་གིས་ན་ཁ་བཏགས་ས་འདྲ་ཟེར་ན་མི་འདུག་ལྷ་ས་ལ་ཡོད་པའི་ཁམས་དང་ཨ་མདོ་གི་མི་དེ་གི་ཕྱིར་འབུད་བྱེད་དགོས་རེད་ཟེར་ཡག་གི་གནས་སྟངས། ཕ་ཡུལ་ལ་བསྡད་མ་ཐུབ་ཡར་བོད་ཡོང་། ལྷ་ས་ནས་མར་སྤོ་དགོས་རེད་ཟེར་ཡོང་དུས་ད་ཁོ་ཨ་ནི་འགྲོ་ས་བསྡད་ས་ཅིག་དགོས་ཀྱི་རེད་བ། དེ་ཡིན་ཙང་ལྕགས་རྩ་གྲི་གུ་ཐང་ཕར་ཕྱིན་ནས་དྲག་པོའི་སྒྲིག་འཛུགས་དེ་བཙུགས་ཡ་ལ་སོགས་པ། ད་དེ་འདྲའི་གི་རྒྱུ་རྐྱེན། ད་དམིགས་ཡུལ་གྱི་སྒོ་ནས། ད་ལྟ་རྒྱབ་ལྗོངས་ཟེར་ཡ་དེ་ཡང་ཕྱོགས་གཅིག་དམིགས་ཡུལ་དང་དེ་འདྲའི་ཁ་ནས་བཤད་པ་ཡིན་ན། བོད་བསྟན་སྲིད་མི་རིགས། ཁོ་རང་མིང་ཁོ་རང་བསྟན་སྲུང་དང་བླངས་དམག་ཟེར་ཡོང་དུས་བསྟན་པ་ཆབ་སྲིད་མི་རིགས་རིག་གཞུང་དང་བཅས་པ་སྲུང་སྐྱོབ་བྱེད་ཡག་གི་དམིགས་ཡུལ། བོད་དེ་རང་དབང་རང་བཙན་བསྐྱར་གསོ་བྱེད་ཡག་གི་དམིགས་ཡུལ་དེ་འདྲ་ཅིག་གི་ཐོག་ནས་བཙུགས་བཞག་པ་ཅིག་ངོས་འཛིན་བྱེད་ཀྱི་འདུག་ཨོ་ལགས་སོ་རྒན་ལགས། དེ་ནས་ད་སྐབས་དེ་ལ་ཡིན་ན་ད་མདོ་ཁམས་སྨད་ཀྱི་མི་སྣ་ཞིག་གིས་ཨ་ནི་ད་ད་ལྟ་བོད་ཡུལ་དབུས་ཡོངས་ནས་ཅིག་འདི་འདྲའི་གི་དམག་གི་སྒྲིག་འཛུགས་ཆེན་པོ་ཅིག་འཛུགས་ཐུབ་ཡ་ལ་ཨ་འབྲུག་མགོན་པོ་བཀྲ་ཤིས་ཁོང་གི་ད་ཅིག་མི་སྒེར་གྱི་གཤིས་ཀ་ཟེར་ན་རེད། ད་ཁོང་གི་འཇོན་ཐང་གི་ངོས་ནས་ཁྱེད་རང་གི་ད་ཅིག་ཁྱད་ཆོས་གཙོ་བོ་ག་འདྲ་མཐོང་གི་འདུག་ ད་དེ་ལས་བཤད་སྟངས་འདྲ་བ་མང་པོ་འདུག་ང་རང་གི་ཕར་བལྟས་ཡ་ཡིན་ན། སྤྱིར་བཏང་གི་མི་ཁོ་རང་ཕུགས་རྒྱང་རིང་པོ་མཐོང་ཐུབ་མཁན་དེ་འདྲའི་ཅིག་ཡིན་པའི་བཟོ་འདྲ་ཅིག་མི་མང་པོ་ཅིག་གིས་ཐོག་མར་རྒྱ་ནག་གི་དམག་མི་དེ་ཚོ་ཡོང་བའི་སྐབས་སུ་ཅིག་ལོ་ཁ་ཤས་ཀྱི་རྗེས་ལ་མར་ལོག་འགྲོ་ཡག་གི་རེ་བ་དང་། ཏོག་ཙམ་བསྡད་པ་ཡིན་ན་ཡང་ཅིག་དེ་འདྲའི་གི་སྡུག་པོ་བྱས་ཡོང་ཡ་དེ་འདྲའི་གི་བསམ་བློ་འཁོར་ཡོད་ས་མ་རེད་དེ། ཨ་འབྲུག་ཁོ་ཚོ་གིས་ཐོག་མ་ཉིད་ནས་དེ་གི་དོགས་པ་ཟེར་ན་མི་འདུག་དེ་འདྲའི་གི་ཧ་གོ་ཟེར་ན་མི་འདུག་དེ་བྱུང་ནས་དཔེ་དོ་སྣང་ཆེན་པོ་གནང་འདུག་དེ་ཡིན་དུས་ཁོ་ཕུགས་རྒྱང་རིང་པོ་དང་ཅིག་སྔོན་དཔག་འདྲ་བོ་བྱེད་ཐུབ་མཁན། གཉིས་པ་དེ་ཚང་མ་ལ་འབྲེལ་ལམ་དང་མཐུན་སྒྲིལ། དེང་སང་འབྲེལ་བ་ཉར་ཡིན་ན་ཅི་ཟེར་གི་མི་འདུག་ད་དེ་འདྲའི་གི་བྱེད་ཐུབ་མཁན། གསུམ་པ་དེ་གསུམ་པ་ཟེར་ན་མི་འདུག་ད་དེ་དང་འབྲེལ་བ་ཆགས་ཀྱི་འདུག་དཔེར་ན་སྐབས་དེ་དུས་བོད་ཀྱི་ས་ཁུལ་ལ་རྒྱ་ནག་ལ་ངོ་རྒོལ་བྱེད་པའི་ལས་འགུལ་སྤེལ་མཁན་གྱི་མི་ཚང་མ་ལ་ཅིག་བདག་པོ་རྒྱབ་ཐུབ་མཁན། བདག་པོ་རྒྱབ་བསྡད་མཁན། དེ་ཡིན་དུས་ཁོ་ཁོག་རྒྱ་ཆེན་པོ་ཕྱོགས་ཡོངས་ནས་ལྟ་ཐུབ་མཁན། ཡག་གི་དཔོན་པོ་སྡེ་བ་གཞུང་གི་སྐུ་དྲག་དང་འབྲེལ་བ་ཡོད་བསྡད་མཁན། ཨ་ནི་གདན་ས་གསུམ་གྱི་ངོ་ཤེས་གྲོགས་པོ་སྦྱིན་བདག་ཡིན་པའི་ཆ་ནས་ཁོ་ལྷ་ས་གི་ཕྱོགས་ལ་དབུས་ཀྱི་ཕྱོགས་ལ་ཁོ་ཧ་ཅང་གི་ཤུགས་རྐྱེན་ཆེན་པོ། ད་ཁམས་ཀྱི་ཕྱོགས་ལ་མར་ལོག་ཡོང་བ་ཡིན་ན་ཡང་སྡེ་དགེ་རྒྱལ་པོ་ནང་ཆེན་རྒྱལ་པོ་ལི་ཐང་སྡེ་བ་འབའ་སྡེ་བ་ཡོད་རྒྱུ་རེད་དེ། ལྷ་སར་ཡར་སླེབས་པ་ཡིན་ན། ཨ་ནི་ཤུགས་རྐྱེན་འདྲ་བོ་དེ་ཁོ་མ་འདྲ་བ་ཅིག་རེད་འདུག་ཁོ། ད་དེ་འདྲའི་གི་ཐོག་ནས་མི་མང་པོ་ཅིག་ཚུར་རུབ་ཐུབ་ཡག་གི་གནས་སྟངས་དེ་བྱུང་ཡིན་རྒྱུ་རེད་བསམ་འདུག་ལགས་སོ་རྒན་ལགས། དེ་ནས་ད་རྒན་ལགས་ཁྱེད་རང་ཡིན་ན་མ་གཞི་ནས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྐོར་གི་ད་འདི་དཔེ་དེབ་རྩོམ་སྒྲིག་དང་ཨ་ནི་རྩོམ་འབྲི་ལ་སོགས་པ་གི་ཕྱག་ལས་མང་པོ་ཅིག་གནང་ཡོད་དུས་སྒང་ཨ་ནི་ད་སྐབས་དེ་ལ་ད་ཨ་འབྲུག་མགོན་པོ་བཀྲ་ཤིས་ཁོང་དང་ཁོང་གིས་སྣེ་ཁྲིད་པའི་ད་ཅིག་ཆུ་བཞི་སྒང་དྲུག་གི་དམག་གི་སྒྲིག་འཛུགས་འདི་གི་ད་བྱས་རྗེས་གཙོ་ཆེ་བ་དེ་གང་རེད་བསམ་གི་འདུག་ད་ད་ལྟ་ཆུ་བཞི་སྒང་དྲུག་གི་དུས་དྲན་སྲུང་བརྩི་བྱེད་པའི་སྐབས་སུ་ནམ་རྒྱུན་བཤད་བསྡད་ཡ་དེ་ཁོ་རང་ཚོ་གི་བྱས་རྗེས་ཆེ་ཤོས་དེ། རྒྱལ་བ་རིན་པོ་ཆེ་གཙོས་པའི་ཨ་ནི་བླ་ཆེན་མི་ཆེན་མང་པོ་ཅིག་རྒྱ་གར་ལ་ཅིག་ཚུར་ཕེབས་ཡག་གི་ཐོག་ལ་བྱས་རྗེས་གང་གང་འཚམ་བཞག་ཡོད་ཟེར། ད་བྱས་རྗེས་ཆེ་ཤོས་དེ་དེ་ཡིན་ཟེར། དེ་ཡོངས་གྲགས་འདྲ་བོ་ཅིག་བྱས་ནས་བཤད་བསྡད་ཀྱི་འདུག་ད་དེ་གི་སྒང་ལ་སྤྱིར་བཏང་གི་ཆ་ནས་ཆུ་བཞི་སྒང་དྲུག་གི་དྲག་པོའི་སྒྲིག་འཛུགས་དེ་གིས་རྒྱ་ནག་གི་ད་ལྟ་བཤད་བསྡད་ཡ་འཁྱོག་བཤད་བྱས་བསྡད་ཡ་མང་པོ་ཅིག་ལ་དོན་གྱི་ལན་འདེབས་ཆེན་པོ་ཅིག་ངས་བལྟས་ཡ་ཡིན་ན་ཆགས་ཀྱི་འདུག་བསམ་གྱི་འདུག་ཁ་སང་དུ་བ་ངས་ཅིག་ཤོད་རྒྱུ་བྱུང་། རྒྱ་ནག་གིས་ཁོ་ཚོ་ཡོང་ཡ་བོད་དབང་སྒྱུར་བྱས་དེ་ཅིག་ཁྲིམས་མཐུན་ཡིན་པ། ཁྲིམས་མཐུན་ཟེར་མིན་ན་ཡང་ཁོ་མི་གཞན་དག་གིས་ཅིག་འགྲེལ་བཤད་ཟེར་ཡ་ཅིག་རྒྱབ་སྐྱོར་ཐུབ་ཡ་འདྲ་བོ་ཅིག་གི་ཆེད་དུ་ཨ་ནི་བོད་བཅིངས་འགྲོལ་གཏོང་ཡ་གི་ཆེད་དུ་ཡོང་བ་ཡིན་ཟེར། ཨ་ནི་དེ་ལ་མ་དགའ་མཁན་དེ་བོད་མི་མང་གཉའ་གནོན་བཤུ་གཞོག་བྱས་ནས་ཁེ་མེད་ཐོབ་བསྡད་མཁན་གྱི་མི་ཉུང་ཤས་ཅིག་གིས་ངོ་རྒོལ་བྱེད་ཀྱི་ཡོད་རེད་མ་གཏོགས། གཞན་དག་ཚང་མ་གིས་དེ་ནས་ང་ཚོ་དགའ་བསུ་ཞུ་གི་ཡོད་རེད། ཝེལ་ཀམ་བྱེད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། ད་དེ་བྱེད་ཀྱི་མེད་བ། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་ཆོལ་ཁ་གསུམ་གྱི་མི། དེ་སྡེ་བ་གཞུང་གི་སྐུ་དྲག་ཅིག་མི་ཉུང་ཤས་ཅིག་ཟེར་དེའི་ཁོངས་སུ་མ་གཏོགས་པ་ཁོ་དམངས་ཁྲོད་ནས་ཡང་མི་མང་གི་རང་བཞིན་ཆོལ་ཁ་གསུམ་ཡོངས་ཁྱབ་ཀྱི་རང་བཞིན་གྱི་སྒྲིག་འཛུགས་ཅིག་གིས་གཞུང་གི་སྐུལ་མ་དང་དེ་འདྲའི་གང་ཡང་མེད་པ། དེ་འདྲའི་ཅིག་གི་ཐོག་ནས་ངོ་རྒོལ་བྱས་ཡོང་དུས་ཁོ་དེ་ཡང་གནད་འགག་འདྲ་བོ་ཅིག་ཆགས་འདུག་བ། དེ་ནས་ཨ་འབྲུག་ཁོ་རང་གིས་བཤད་བསྡད་ཡ་གཅིག་ལ་ག་རེ་ཟེར་ན། ད་རང་དབང་གི་མེ་རོ་འདྲ་བོ་དེ་སྤར་བཞིན་ཡོད། ད་དེ་རྒྱུན་དེ་མི་རབས་ནས་མི་རབས་ལ་མར་རྩིས་སྤྲོད་བྱས་ནས། གནས་སྟངས་འདི་འདྲའི་ཅིག་གི་ཐོག་ནས་ཡང་བསྐྱར་ང་ཚོ་བོད་རང་དབང་བསྐྱར་གསོ་བྱེད་ཐུབ་ཡ། རྒྱལ་བ་རིན་པོ་ཆེ་གི་འོག་ལ་ནི་ང་ཚོ་སླར་ཡང་བོད་རང་དབང་བསྐྱར་གསོ་བྱེད་ཡ། ད་དེ་འདྲའི་ཅིག་གི་ནུས་པ་བཏོན་ཡ་གི་ཐོག་ལ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད་ད། ནུས་པ་ཆེན་པོ་ཐོན་ཡོད་ཟེར་གི་འདུག་ད་དེ་ཡིན་དུས་དེ་ཡང་ཁོ་མཛད་རྗེས་འདྲ་བོ་ཅིག་ང་ཚོ་འཐབ་རྩོད་ངོས་ནས་བཤད་པ་ཡིན་ན་ཆགས་ཀྱི་མེད་འགྲོ་བསམ་གི་འདུག་ རེད་ལགས། རྒན་ལགས། དེ་ནས་ད་ཨ་འབྲུག་ཁོང་གི་སྐུ་ཚེ་སྨད་ཀྱི་ལོ་རྒྱུས་དེ་ཚོ་ག་འདྲ་ཅིག་ཡིན་ན། དེ་ནས་ད་ཁོང་གི་སྐུ་ཚེ་མཐའ་མ་དེ་ལ་ད་སྐབས་དེ་གི་ཆུ་བཞི་སྒང་དྲུག་གི་དམག་གི་སྒྲིག་འཛུགས་ཡིན་ན་རེད། བོད་མི་མང་ལ་ཁོང་གི་ད་མཇུག་མཐའི་ཞལ་ཆེམས་ཀྱི་ཆེད་དུ་ཨ་ནི་ག་རེ་ག་རེ་གསུངས་ཡོད་ན། དེ་ནས་ད་ཁོང་གི་རེ་འདུན་འདྲ་བོ་དེ་ག་རེ་འདྲ་བོ་ཡིན་ན། སྐུ་ཚེ་མཐའ་མ་དེ་ལ། ད་དེ་ངས་གོང་ལ་ཏོག་ཙམ་ཤོད་ཟིན་པ་འདྲ་བོ་བྱུང་སོང་། ད་སྐུ་ཚེ་སྨད་འདི་གཙོ་བོ་འདི་ད་ཆུ་བཞི་སྒང་དྲུག་གི་དྲག་པོའི་སྒྲིག་འཛུགས་དེ་བཙུགས་ནས། ད་ལྷོ་འདུར་བྱང་འཐབ་ཟེར་གི་མ་རེད། བྱང་ནས་སྐོར་ར་བརྒྱབ་ནས་དགྲ་ཐེངས་100་ལྷག་ཙམ་བརྒྱབ་ཡིན་ཟེར་དེ་གི་གནས་བབ་དེ་གཙོ་བོ་ཆགས་བསྡད་ཡོད་རེད་བ། ད་དེ་གི་ཡར་སྔོན་ལ་ན་སེང་ཁྲི་བཞེངས་ཡ་ལ་སོགས་པ་ད་ཆོས་ཕྱོགས་དང་ཆབ་སྲིད་ཀྱི་ཐོག་ནས་ད་ཕྱག་ལས་མང་པོ་ཞེ་དྲག་གནང་ཤག་དེ་ནས་ཆུ་བཞི་སྒང་དྲུག་གི་དྲག་པོའི་སྒྲིག་འཛུགས་དེ་བཙུགས་ནས་ད་ལོ་ངོ་2་ལྷག་ཙམ་གྱི་ལོ་ངོ་3་ལོ་གཉིས་ཙམ་གྱི་རིང་ལ་དམག་བརྒྱབ་ནས་མཐའ་སྔ་མ་དེ་ལ་རྒྱ་གར་ལ་ཕེབས་ནས་64་ལོ་དགོངས་པ་རྫོགས་པ་རེད་བ། ད་ཁོང་གི་རིང་ནས་སྙིང་ལ་བརྣག་པ་ཟེར་ན་རེད། ད་ཤི་ཁ་གི་ཁ་ཆེམས་ཟེར་ན་རེད། ད་དེ་ཁ་ཆེམས་རང་བྲིས་ཀྱི་ད་དེ་འདྲ་ད་ངས་མཐོང་མ་སོང་སྟེ། ད་རྒན་རབས་དེ་ཚོས་མར་བཤད་བསྡད་ཅིག་ལ། ད་ཁོ་རང་གི་དམིགས་ཡུལ་གཙོ་བོ་ཆུ་བཞི་སྒང་དྲུག་དང་པོ་བཙུགས་དགོས་ཡག་གི་དམིགས་ཡུལ་ཅིག་ཡོད་རེད་བ། རྒྱལ་བསྟན་ཆབ་སྲིད་དང་བཅས་པ་སྲུང་སྐྱོབ་བྱེད་ཡ་བོད་ནང་ལོགས་ནས་ཡིན་ན། དེ་ནས་ཚུར་རྒྱ་གར་སླེབས་ཚར་བ་ཡིན་ན་ད་དེ་ཡང་བསྐྱར་བསྐྱར་གསོ་བྱེད་ཟེར་ཅིག་དེ་ཡིན་དུས་ད་དགོངས་པ་རྫོགས་པ་ལ་དེ་ལ་རང་དབང་བསྐྱར་གསོ་བྱེད་ཡག་གི་ཐོག་ལ། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་དབུ་ཁྲིད་ཀྱི་འོག་ལ་བོད་ཆོལ་ཁ་གསུམ་དུ་རྡོག་རྩ་གཅིག་སྒྲིལ་བྱས་ནས་རང་དབང་བསྐྱར་གསོ་བྱེད་ཐུབ་ཡག་གི་རེ་བ་དང་སྨོན་ལམ་དང་། ད་ཁོ་རང་གི་མཐའ་མ་གི་ཁ་ཆེམས་འདྲ་བོ་དེ་དེ་རེད་ཟེར་ནས་གསུང་གི་འདུག་འོ་ལགས་སོ། དེ་ནས་རྒན་ལགས་ད་ང་ཚོ་འདི་ཨ་འབྲུག་མགོན་པོ་བཀྲ་ཤིས་ཁོང་གི་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་ལ་ད་འདི་ལ་སློབ་སྦྱོང་བྱེད་མཁན་དང་ཅིག་ཉམས་ཞིབ་བྱེད་མཁན་དེ་འདྲ་ཡིན་ན། ཁོང་གི་སྐོར་གྱི་ད་ངག་ཐོག་ཡིན་ན་རེད། ཡིག་ཐོག་ཡིན་ན་རེད། ཅིག་ལོ་རྒྱུས་ཀྱི་རྒྱུ་ཆ་གལ་ཆེ་ད་ག་འདྲ་ག་འདྲ་ཡོད་རེད་ད། ད་རྒྱུ་ཆ་སྤྱིར་བཏང་གི་ཆ་ནས་མང་པོ་ཅིག་ཡོད་པའི་བཟོ་འདྲ་བོ་འདུག་ད་གལ་ཆེ་ཆུང་དེ་ཡང་མི་སོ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 ་བརྩི་སྟངས་མ་འདྲ་བ་ཡོད་རྒྱུ་རེད། ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་གི་ལོ་རྒྱུས་དབྱིན་ཇི་གི་ནང་ལོགས་ལ་ཡོད་རེད་ཟེར་གྱི་འདུག་དེ་ངས་ཧ་གོ་མ་སོང་། མཇལ་མ་སོང་། བོད་ཡིག་གི་ནང་ལོགས་ལ་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེབ་དང་པོ་གི་ནང་ལོགས་ལ་ཁོ་རང་ཡང་ལེབ་འདྲ་བོ་གཅིག་བོད་ཡིག་གི་ནང་ལོགས་ལ་བྲིས་ཡོད་པ་གཅིག་ཡོད་རེད། དེ་ནས་རྩ་བའི་གི་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་བཙུགས་ཡོང་དུས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེབ་ཕྲེང་གསུམ་ཡོད་རེད། དེ་ཚོ་དེ་ཡང་ཨ་འབྲུག་གི་དཔྱད་གཞི་དང་། ད་གང་ལྟར་ཨ་འབྲུག་མགོན་པོ་བཀྲ་ཤིས་དང་ཁ་བྲལ་ཐབས་མེད་པ་ཅིག་བཤད་སྟངས་གཅིག་ནས་བཤད་པ་ཡིན་ན་དེ་ཚོ་ཚང་མ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་སྐུ་ཚེ་གི་མཛད་རྗེས་ཟེར་ན་མི་འདུག་ད་ཁོ་གང་ཞིག་གི་ལོ་རྒྱུས་འདྲ་བོ་ཆགས་བསྡད་འདུག་ང་ཚོ་གླིང་གེ་སར་གྱི་སྒྲུང་དཔའ་རྟུལ་30་80་ཡོད་དེ་མཚམས་མཚམས་ལ་གེ་སར་གྱི་རྟོགས་བརྗོད་ཟེར་ལབ་ཡག་ཡོད་དེ་བཟོ་འདྲ། དེ་ནས་ད་རྒྱུ་ཆ་ཟེར་ཡོང་དུས་དཔང་རྟགས་དང་གཅིག་པ་འདྲ་བོ་ཆགས་ཡོང་འདུག་ང་ཚོས་དོ་སྣང་བྱེད་དགོས་ཡ་འདྲ་བོ་གཅིག་དེ་མི་གི་རྒྱུ་ཆ་ཟེར་ན་རེད། དཔང་རྟགས་ཟེར་ན་རེད། ད་དེ་ད་ལྟའི་ཆ་ལ་གང་ལ་གང་འཚམ། དཔེར་ན་ཨ་འབྲུག་ཚང་གི་སྤུན་ཀྱག་དེ་ནས་ཆ་ཡོད་རྒྱུས་ཡོད་ཀྱི་མི་སྣ། ད་ཉེ་འབྲེལ་ལྟོས་ཅན་མང་པོ་ཅིག་བཞུགས་བསྡད་ཡོད་རེད་བ། དཔེར་ན་དེ་ཚོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་དེ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་གི་བཟོ་ལྟ་ནས་ཀྱི་གཤིས་ཀ་སྤྱོད་པ་ཕ་ཡུལ་གྱི་ས་ཆ་འཚར་ལོངས་བྱེད་སྟངས་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཡིག་ཐོག་ལ་མེད་པ་མང་པོ་ཅིག་ཏན་ཏན་ཁོ་ཚོ་ལ་ཤེས་ཡ་ཡོད་རེད་བསམ་གྱི་འདུག་དེ་ནས་ང་རང་གིས་ད་རྒྱུ་ཆ་གི་ནང་ལོགས་ནས་བལྟས་ཚེ་གལ་ཆེ་ཡ་འདྲ་བོ་མཐོང་བསྡད་ཁ་ཤས་ཅིག་འདུག་ད་ཁ་ཤས་ཀྱིས་ཡང་དེབ་འདྲ་བྱས་ན་ཆེན་པོ་འདྲ་བོ་དེ་འདྲ་ཅིག་གལ་ཆེ་ཡ་བསམ་སྲིད་ཡོད་རེད་དེ། ང་རང་གིས་ཤོག་དེབ་རེ་རེ་གཉིས་རེ་ཡིན་བསྡད་མཁན་ཨ་འབྲུག་དང་འབྲེལ་བའི་གི་ལོ་རྒྱུས། ཐོག་མའི་ཆ་ལ་དཔེར་ན་རྒྱལ་བ་རིན་པོ་ཆེ་གིས་གཡུལ་རྒྱལ་ལྷུན་རྩེ་རྫོང་ནས་དམག་སྤྱི་ཛ་སག་གི་གོ་གནས་གནང་བའི་གི་བཀའ་ཡིག་ཅིག་ཡོད་རེད་བ། དེ་གི་ནང་ལོགས་ལ་ད་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་བྱས་རྗེས་ཆེ་བ་གང་ཡིན་པ་དང་། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཨ་འབྲུག་གི་བྱས་རྗེས་ག་འདྲས་ཅིག་ལ་ད་ངོས་འཛིན་དང་ཆེ་བསྟོད་ཀྱི་ཐོག་ནས་ དེ་གོ་མིང་དེ་གནང་ཡོད་པའི་སྐོར་དེ་ཚོ་དེ་གསལ་པོ་ཡོད་རེད་བ། དེ་ཚོ་དེ་གལ་ཆེན་པོ་གཅིག་ཆགས་ཀྱི་འདུག་དེ་ནས་73ལོ་ཡིན་ས་ཡོད་སྐོར་ཕལ་ཆེར་ད་ལྟ་བོད་གཞུང་གི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ལོ་རྒྱུས་དབྱིན་ཇིའི་གི་དེབ་ཅིག་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ལོ་རྒྱུས་ཟེར་ན་རེད། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་བཤད་ནས་དབྱིན་ཇིའི་ནང་ལོགས་བྲིས་བཞག་པའི་གི་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ཅིག་པར་སྐྲུན་བྱས་ཤག་ཡང་དེ་གི་གླེང་བརྗོད་ཟེར་ན་མི་འདུག་ཆེད་བརྗོད་ཅིག་རྒྱལ་བ་རིན་པོ་ཆེ་གིས་གནང་ཤག་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་རང་གི་ཨ་འབྲུག་མགོན་པོ་བཀྲ་ཤིས་ལ་ཆེད་དུ་གཉེར་ནས་གནང་བཞག་པའི་གི་ཡིག་ཆ། ད་ཤོག་ངོས་ཡིན་ན་རེ་རེ་ཙམ་མ་གཏོགས་ཡོད་མ་རེད་དེ། དེ་གལ་ཆེན་པོ་འདུག་བ། སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་དང་ཐམས་ཅད་ཀྱི་ནང་ལོགས་ལ་ཨ་འབྲུག་དང་འབྲེལ་བ་ཡོད་མཁན་ཚང་མ་དེ་ཁོ་བརྗོད་བྱ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་གིས་ཀྱི་ཡང་ཨ་མི་རི་ཀའི་སྲིད་འཛིན་ལ་ཕུལ་བཞག་པའི་གི་ཡིག་ཆ། ཧ་ལམ་ད་ཤོག་ལྡེབ་ཆེན་པོ་གཅིག་གི་10ཡས་མས་ཅིག་འདུག་བ། དེ་དང་སྐབས་དེ་དུས་ཀྱི་ཨ་རིའི་སྲིད་འཛིན་ལ་ད་ཁོ་ཁམས་པ་ཁམས་ཆས་དེ་འདྲ་དང་གྲི་དང་ཝ་ཤ་དང་དེ་ཆ་ཚང་ལྡི་ལི་གི་ཨ་རི་གི་ཨེམ་བྷ་སི་བརྒྱུད་ནས་བཏང་འདུག་བ། ད་རྒྱུ་ཆ་དེ་ཚོ་དེ་རེད་དེ། དེ་གི་ཡིག་ཆ་གི་ནང་ལོགས་ལ་ག་རེ་འཁོད་ཡོད་བ། ཨ་རི་ལ་ཕར་བཏང་བ། ཨ་རི་གི་ཕྱི་དྲིལ་ལས་ཁུངས་ཀྱིས་ཚུར་དེ་ལ་ལན་བརྒྱབ་འདུག་བ། དེ་ཚོ་ལ་སོགས་པ། དཔེར་ན་ཅིག་དེབ་འདྲ་བོ་ཆེན་པོ་མེད་པ་ཡིན་ན་ཡང་ཆ་ངེས་ཆུང་ངེས་དེ་ཚོ་དེ། ངས་དཔྱད་གཞི་གི་ཡིག་ཆ་དང་དེ་འདྲའི་གི་ཐོག་ནས་བལྟས་ཚེ་གནད་འགག་འདྲ་ཆགས་ཀྱི་མེད་འགྲོ་བསམ་འདུག་འོ་ལགས་སོ་རྒན་ལགས། དེ་ནས་དྲི་བ་མཐའ་མ་དེ། ཨ་ནི་ད་ང་ཚོ་གི་ད་ལྟའི་ཆ་ལ་ད་ཨ་འབྲུག་མགོན་པོ་བཀྲ་ཤིས་ཁོང་དང་ཁོང་ལྟ་བུ་གི་སྔོན་རབས་པ་འདི་ཚོ་ལ་རྗེས་དྲན་བྱེད་ཡ་དེ་ཅིག་ཇི་ཙམ་གི་ཁྱེད་རང་གི་ངོས་ནས་ཇི་ཙམ་གི་གལ་ཆེན་པོ་ཅིག་མཐོང་གི་ཡོད་ན། ད་ནི་ང་ཚོ་ད་ཁོང་ཚོ་ལ་རྗེས་དྲན་བྱེད་སྟངས་ཡག་ཤོས་དེ་ག་རེ་རེད་བསམ་གི་འདུག་རེད། ད་རྗེས་དྲན་ཟེར་ཡ་དང་། མིག་དཔེ་ལྟ་ཟེར་ཡ་དང་སློབ་སྦྱོང་བྱེད་ཟེར་ཡ་དེ་ཚོ་འདྲ་བོ་འདྲ་བོ་འདུག་བ། ད་སློབ་སྦྱོང་བྱེད་ཟེར་དུས་ཡ་ཁ་ཐོག་དེ་གསལ་པོ་རེད་མི་འདུག་ཁྱེད་ཧ་གོ་དགོས་ཀྱི་རེད། ང་ཚོ་བོད་ནས་སློབ་གྲྭ་ནང་འགྲོ་དུས་ལི་ཧྥང་ལ་སློབ་སྦྱོང་བྱེད་དགོས་རེད། ཏོང་ཙོ་རུ་སློབ་སྦྱོང་བྱེད་དགོས་རེད་ཟེར་ཡོད། འོ་དེར་མིག་དཔེ་ལྟ་དགོས་རེད། རྗེས་དྲན་བྱེད་དགོས་རེད་ཟེར་དེ་ཚོ་ཕྱོགས་འདྲ་བོ་རེད་ཤག་དེ་ཡིན་དུས་ཨ་འབྲུག་མགོན་པོ་བཀྲ་ཤིས་ལ་སློབ་སྦྱོང་བྱེད་དགོས་ཡ་དང་མིག་དཔེ་ལྟ་དགོས་ཡ་རྗེས་དྲན་བྱེད་དགོས་ཡ་དེ་ཚོ་དེ་སྤྱིར་བཏང་མང་པོ་ཡོད་རྒྱུ་རེད་བསམ་གྱི་འདུག་ཡིན་ནའང་ད་ང་ཚོས་འཐབ་རྩོད་བྱེད་མཁན་གྱི་ངོས་ནས་བཤད་པ་ཡིན་ན་རྩ་བའི་ཁོ་རང་སྙིང་སྟོབས། ཆོད་སེམས། དེ་ནས་ལྷག་བསམ། ལྷག་བསམ་ཟེར་ཡོང་དུས་ད་ང་ཚོ་གཞི་འཛིན་ས་ཅིག་དགོས་ཀྱི་འདུག་བ་མ་གཏོགས་ཡང་ཁ་ཤས་སུ་ལ་ལྷག་བསམ་དཀར་དགོས་ཧ་གོ་གི་མ་རེད་བ། ད་སོ་སོའི་གི་རྒྱལ་ཁབ་དང་སོ་སོའི་མི་རིགས་སོ་སོའི་རིག་གཞུང་འཛམ་བུ་གླིང་མི་རིགས་ག་འདྲས་ཀྱི་མི་སུ་འདྲ་ཅིག་ཡིན་ན་ཡང་སོ་སོ་ཟེར་དེ་ཚོ་རྒྱག་དགོས་འདུག་རང་གི་རིགས་དེ་ལས། འོ་དེ་ལས་ཨ་ནི་ཁོ་རང་ལྷག་བསམ་དང་ལ་ཞེན་དང་གཅིག་ཡོད་རེད་བ། དེ་ནས་ཁོ་རང་གི་དམིགས་ཡུལ། འོ་དེ་ཚོ་དེ་སློབ་སྦྱོང་བྱེད་དགོས་ཡ། དྲན་གསོ་བྱེད་དགོས་ཡ། ཁོ་རང་གི་ལབ་པ་ནང་བཞིན་དེ་ནས་ད་ང་ཚོ་དྲན་གསོ་ཟེར་ཡོང་དུས་སེམས་ཀྱི་དྲན་གསོ་ཙམ་མ་ཡིན་པ། ཁོ་རང་གི་ཁ་ཆེམས་ཀྱི་ནང་ལོགས་ལ་ཁོ་རང་གི་ལས་ཀ་དེ། ད་ད་ལྟ་ང་ཚོ་ཁོ་རང་གི་ལས་ཀ་དེ་ཟེར་ཡོང་དུས་ཡང་དྲག་པོ་བྱས་ནས་དམག་རྒྱབ་ཤོག་རང་དེ་ཡིན་རྒྱུ་མ་རེད་དེ། གང་ལྟར་དམིགས་ཡུལ་ཅིག་ཡོད་རེད་བ། བོད་རང་དབང་བསྐྱར་གསོ་དེ། དེ་ཁོ་རང་གི་མི་རབས་པ་བཞི་ཡ་དེ་ཤི་མ་བཅུག་ཟེར་ནས། ང་ཤི་ས་རེད་དེ་ངས་བྱས་བཞག་པའི་ལས་ཀ་དེ་གི་དམིགས་ཡུལ་དེ་མཚམས་མ་བཞག་པ་བྱས་ནས་མི་རབས་ནས་མི་རབས་ལ་མར་བྱེད་ཤོག་ཟེར་འདུག་བ། འོ་ཤི་ཁ་ལ་ཁ་དེ་དེ་འདྲ་ཅིག་གསུངས་ཤག་ང་ད་ཤི་གི་རེད་དེ་ཟེར། བྱས་ཙང་དེ་འདྲའི་ཅིག་གི་ཐོག་ལ་ད་ལག་ལེན་བསྟར་བ་ཡིན་ན། རྗེས་དྲན་ཟེར་ན་རེད། དྲན་གསོ་ཟེར་ན་རེད། ང་ཚོ་དེ་ཟེར་ཡ་ཅིག་ཡོད་རེད་བ། དམན་པའི་ལས་དེ་མཆོད་པར་བྱ་ནི་དགོས་པའི་ཚད་ཀྱིས་ཉམས་སུ་བླང་བར་བྱ། ད་ཆོས་བཤད་འདྲ་བྱས་འདི་དེ་ལན་པོ་ཅིག་དང་མི་འདུག་སྟེ། ད་ཁོ་རང་གིས་དངོས་གནས་ལབ་རྒྱབ་པ་དེ་རེད་བ། དེ་ལབ་པ་ནང་བཞིན་ཉམས་སུ་བླང་བ་ཡིན་ན། ད་ཁོ་རང་གིས་ཅིག་ག་རེ་ཟེར་དགོས་རེད། རེ་བ་འདྲ་བོ་དེ་འགྲུབ་ཆེ་ཤོས། ནམ་མཁའི་དབྱིངས་ནས་གཟིགས་ཡོད་པ་ཡིན་ན་ཡང་ཐུགས་མཉེས་ཆེ་ཤོས། འོ་དེ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ལགས་སོ། དེ་ནས་རྒན་ལགས་ད་དུས་ཚོད་ཀྱི་དབང་གིས་ང་གཉིས་ཀྱིས་དེ་རིང་ལེ་ཚན་འདི་ནས་མཚམས་འཇོག་དགོས་སོང་། རྒན་ལགས་ཀྱིས་ང་ཚོ་ཁ་བའི་མི་སྣ་གི་ལས་རིམ་གྱི་ནང་དུ་ཨ་འབྲུག་མགོན་པོ་བཀྲ་ཤིས་ཁོང་གི་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་ངོ་སྤྲོད་གནང་བར་ཐུགས་རྗེ་ཆེ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི། བོད་ཀྱི་རིག་གནས་དང་ལོ་རྒྱུས་ཐད་ཀྱི་ཉམས་ཞིབ་པ་རྒན་ཆབ་མདོ་བློ་བཟང་ཤེས་རབ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གསན་པར་ཐུགས་རྗེ་ཆེ།